ཁྱིམ་ཐོ་ཞིབ་བཤེར་ནི་མ་འོངས་མདུན་སྐྱོད་ཡིན། ང་བོད་མིའི་ཁྱིམ་ཐོ་ཞིབ་བཤེར་ནང་མཉམ་ཞུགས་བྱེད་ཀྱི་ཡོད། ཁྱེད་རང་ཡང་བོད་མིའི་ཁྱིམ་ཐོ་ཞིབ་བཤེར་ནང་མཉམ་ཞུགས་གནང་རོགས། ང་བོད་མིའི་ཁྱིམ་ཐོ་ཞིབ་བཤེར་ནང་མཉམ་ཞུགས་བྱེད་ཀྱི་ཡོད། ཁྱེད་རང་ཚོ་ཡང་མཉམ་དུ་མཉམ་ཞུགས་གནང་རོགས་གནང་། དེ་རིང་གི་མཉམ་ཞུགས་ནི་སང་ཉིན་གྱི་བདེ་འཇགས་ཡིན། ང་བོད་མིའི་ཁྱིམ་ཐོ་ཞིབ་བཤེར་ནང་མཉམ་ཞུགས་བྱེད་ཀྱི་ཡོད། ཁྱེད་རང་ཡང་མཉམ་ཞུགས་གནང་རོགས། ང་བོད་མིའི་ཁྱིམ་ཐོ་ཞིབ་བཤེར་ནང་ང་ཡང་ཡོད། རྣམ་པ་ཚོ་ཡང་མཉམ་ཞུགས་གང་མང་གནང་རོགས་གནང་། ང་དེ་ཁྱིམ་ཐོ་ཞིབ་བཤེར་གྱི་ནང་ལོགས་ལ་ཡང་མཉམ་ཞུགས་ཞུ་གི་ཡོད། ཁྱེད་རྣམ་པ་ཚང་མ་ལོ་སེམས་ཤུགས་ཆེན་པོའི་ངང་ནས་ལྷོད་ཡངས་མེད་པའི་ཐོག་ནས་མཉམ་ཞུགས་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ང་ཁྱིམ་ཐོ་ཞིབ་བཤེར་གྱི་ནང་ལ་ཞུགས་ཡོད། ཁྱེད་རང་ཚོའང་ཞུགས་རོགས་གནང་། ཁྱིམ་ཐོ་ཞིབ་བཤེར་ནི་མ་འོངས་མདུན་སྐྱོད་ཡིན། ང་བོད་མིའི་ཁྱིམ་ཐོ་ཞིབ་བཤེར་ནང་མཉམ་ཞུགས་བྱེད་ཀྱི་ཡོད། ཁྱེད་རང་ཡང་མཉམ་ཞུགས་གནང་རོགས། དེ་རིང་གི་མཉམ་ཞུགས་ནི་སང་ཉིན་གྱི་བདེ་འཇགས་ཡིན། ང་བོད་མིའི་ཁྱིམ་ཐོ་ཞིབ་བཤེར་ནང་མཉམ་ཞུགས་བྱེད་ཀྱི་ཡོད། ཁྱེད་རང་ཡང་མཉམ་ཞུགས་གནང་རོགས་གནང་། ང་ཚོ་བོད་མིའི་ཁྱིམ་ཐོ་ཞིབ་བཤེར་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད། ཁྱེད་རང་རྣམ་པ་ཡང་མཉམ་ཞུགས་གནང་རོགས་གནང་། བོད་མིའི་ཁྱིམ་ཐོ་ཞིབ་བཤེར་ནང་ལ་ང་མཉམ་ཞུགས་བྱེད་ཀྱི་ཡོད། ལྷན་རྒྱས་ཚོ་ཡང་མཉམ་ཞུགས་གནང་རོགས་གནང་། བོད་མིའི་ཁྱིམ་ཐོ་ཞིབ་བཤེར་ལ་ང་ཡང་མཉམ་ཞུགས་ཡོད། ལྷན་རྒྱས་ཚང་མ་མཉམ་ཞུགས་གནང་རོགས་གནང་། ཁྱིམ་ཐོ་ཞིབ་བཤེར་ནི་མ་འོངས་མདུན་སྐྱོད་ཡིན། ང་ཚོ་བོད་མིའི་ཁྱིམ་ཐོ་ཞིབ་བཤེར་ནང་མཉམ་ཞུགས་བྱེད་ཀྱི་ཡོད། ཁྱེད་རྣམ་པ་ཚོ་ཡང་མཉམ་ཞུགས་གནང་རོགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོའི་མཉམ་ཞུགས་ནི་སྤྱི་ཚོགས་ཡར་རྒྱས་ཀྱི་གཞི་རྩ་ཡིན། ང་ཚོ་བོད་མིའི་ཁྱིམ་ཐོ་ཞིབ་བཤེར་ནང་མཉམ་ཞུགས་བྱེད་ཀྱི་ཡོད། ཁྱེད་རྣམ་ཚོ་ཡང་མཉམ་ཞུགས་གནང་རོགས་གནང་། ད་ནི་བོད་མིའི་སྒྲིག་འཛུགས་འམ་ཡང་ན་ང་ཚོ་སྤྱི་ཚོགས་ཞབས་ཞུའི་ལས་ཁུངས་ཤིག་གི་ངོས་ནས་འདས་པའི་ལོ་60་ནང་ལོགས་ལ་ཨ་ནི་ཐེངས་དང་པོ་ཁྱིམ་ཐོ་ཞིབ་བཤེར་ཞུ་གི་ཡོད། ཨ་ནི་འདིའི་ནང་ལོགས་ལ་བོད་མི་ཚང་མ་མཉམ་རུབ་བྱས་བྱས་ནས་འཛུལ་རོགས་གནང་། ང་ཚོའི་འདི་2024་སྤྱི་ཟླ་2་པའི་ཚེས་17་18་ནས་ཟབ་སྦྱོང་འགོ་བཙུགས་ནས་དེ་ནས་ཉི་མ་གཉིས་གསུམ་ནང་ལོགས་ལ་གཞིས་ཆགས་སོ་སོའི་གི་ནང་ལོགས་ལ་ཁྱིམ་ཐོ་གྲངས་བཤེར་ཞུ་མཁན་གྱི་ལས་བྱེད་ཡང་ན་ཨི་ནུ་མི་རེ་ཊར་ཁོ་རང་ཚོ་ཕྱིན་བྱས་ནས་ཁ་ཤས་ལ་ཡང་ཉི་མ་14་འགོར་གྱི་རེད། ཁ་ཤས་ལ་ཉི་མ་20་འགོར་གྱི་རེད། གང་ལྟར་སྤྱི་ཟླ་3་པའི་གི་ཟླ་མཇུག་བར་དུ་སྒོ་ཕྱེ་ནས་བསྡད་ཀྱི་རེད།